ང་ཚོའི་གི་སློབ་ཚན་ད་དེ་ཊོ་པིག་13་ཟེར་ར། འདི་ནང་ལ་དང་ཤོས་དེ་འདི་རེད། Mind and its potential། སེམས་དང་སེམས་ཀྱི་ནུས་པ་ལབ་པ་ར། ད་ང་རང་འདྲ་བོ་ཡིན་ན་འདི་སོ་སོའི་མི་ཚེ་ནང་ལ་ད་ཉིན་རེའི་མི་ཚེ་ནང་ལ་དཔེ་ཕན་ཐོགས་པོ་བྱུང་སོང་། ག་ཅི་ལབ་ན་ད་ནམ་རྒྱུན་ནས་ང་རང་ཚོ་ད་མི་ཚང་མ་ཨི་མོ་ཤན་སི་འདྲ་མ་འདྲ་ཡོད་ར། ཁོང་ཁྲོ། ང་རྒྱལ། ཞེ་སྡང་ཚང་མ་ཡོད་ར། ད་ཡིན་ནའི་འདི་སོ་སོ་ཁོང་ཁྲོ་ཅིག་ཟ་དུས་ཙམ་ནས་ལམ་སང་ཁོང་ཁྲོ་འདི་ཡིས་ད་དབང་བསྡུས་བྱས་ད་འདི་བར་ལ་འགྲོ་གོ་ར། ཨ་ནི་ད་འདི་ཚོ་སེམས་དང་འདི་ཚོ་སྐོར་ལ་སློབ་སྦྱོང་བྱེད་དུས་ཙམ་ནས་ཨ་ནི་སོ་སོ་དང་སོ་སོའི་གི་ཨི་མོ་ཤན་བར་རྒྱང་བཞག་ཡས་བརྗོད་ར། འོ་འདི་འདི་ཆུ་ཕན་ཐོགས་འདུག་ཨ་ནི་ད་སྤྱིར་བཏང་འདི་སློབ་ཚན་སྦྱང་དུས་ཙམ་ནས་འདི་ཚང་མ་འགྲེལ་བཤད་མང་པོ་སྤེལ་ཡོད་ར། ཨ་ནི་ད་སྤྱིར་བཏང་ནས་ད་འདི་མའིན་ཌི་ལབ་ཡས་འདི་ཁོ་རང་དཔེ་གཏིང་ཟབ་པོ་ཡིན་ས་རེད། ང་འདི་ཚོ་ད་དེ་འདྲའི་གཏིང་ཟབ་པོ་དེ་འདྲ་ད་ཤེས་མ་སོང་། ཡིན་ནའི་གི་ད་ཤེས་པ་འདི་ཨ་ནི་སོ་སོ་ལ་དཔེ་ཕན་ཐོགས། སྤྱིར་བཏང་ནས་སེམས་ཀྱི་ནུས་པ་འདི་མི་ཚང་མ་ལ་ནུས་པ་གཅིག་པ་ཡོད་ར། ཨ་ནི་ང་ཚོ་ད་ནང་པ་ཆོས་ནང་ལ་འདི་སེམས་འདི་ད་མི་ཚང་མ་སེམས་ཁ་ཊུ་ནེ་ཅར་འདི་དཔེ་གཙང་མ་རེད། ཌའི་མོན་ནང་བཞིན་རེད་ལབ་པ་ར། ད་ང་ཚོ་ལ་ད་འདི་ཐི་རི་པོའི་ཟན་ལབ་ད་འདོད་ཆགས་ཞེ་སྡང་གཏི་མུག་ད་འདི་ཚོ་ཚང་མ་ཌའི་མོན་དེ་ལ་ད་དྲེག་པ་འཁོར་བསྡད་ཡོད་འགྲོ། ད་མི་ཚང་མ་ལ་ད་ངས་ད་སེམས་གཙང་མ་འདི་མི་ཚང་མ་ལ་ཡོད་རེད། བྱས་ཙང་མི་ཚང་མ་ལ་ད་སངས་རྒྱས་ཆགས་ཡས་ཀྱི་ནུས་པ་འདི་ཡོད་རེད་ལབ་དགོས་ར། མི་ཁ་ལོར་ད་དཔེར་ན་ཆ་བཞག་ན་ད་ཨེ་འདྲའི་སེམས་ཅན་ཁྱི་འདྲ་བོ་ཅིག་ནས་ཀྱི་ད་ཨེ་འདྲའི་འདི་སེམས་འདི་ཊུ་ནེ་ཅར་འདི་ཡོད་རེད་ལབ་དགོས་ར། ད་ཡིན་ནའི་ང་ཚོ་མི་ལ་དམིགས་བསལ་ག་རེ་ཡོད་ལབ་ན་ང་ཚོ་ལ་རིག་པ་ཡོད་ར། ང་ཚོ་རིག་པ་འདི་འདི་བྱས་ནས་ཨ་ནི་བརྟག་དཔྱད་བྱེད། སྦྱོང་བརྡར་བྱེད། སློབ་སྦྱོང་བྱེད་བྱེད་བྱེད། ཨ་ནི་ང་ཚོ་ད་འདི་སངས་རྒྱས་ཀྱི་ནུས་པ་འདི།